ཨ་མི་རི་ཀའི་ཕྲུ་གུའི་ནད་སྐོར་ཞིབ་འཇུག་སློབ་ཁང་གིས་བཤད་པ་ལྟར་ན། ཨ་རིར་ཏོག་དབྱིབས་ནད་ཡམས་ཁྱབ་པ་ནས་བཟུང་ཨ་རི་བ་ས་ཡ་36་ལྷག་ལ་ནད་ཕོག་པ་ནས། ཕྲུ་གུ་ས་ཡ་4་ཙམ་ལ་ནད་ཕོག་པ་རེད་འདུག་ཟླ་བ་ཁ་ཤས་རིང་ལྷིང་འཇགས་བྱུང་བའི་རྗེས་ལ། ཏོག་དབྱིབས་ཀྱི་རིགས་ཌེལ་ཊ་ཨ་རིར་ཁྱབ་ནས་ནད་པ་མང་དུ་ཕྱིན་པའི་སྐབས་འདིར། ཕྲུ་གུ་རྣམས་སློབ་གྲྭའི་ལོ་གསར་པ་དང་བསྟུན་འཛིན་གྲྭར་ཕྱིར་ལོག་བྱེད་བཞིན་པ་རེད། དེའི་སྐོར་ཝར་མོན་གཙུག་ལག་སློབ་གྲྭའི་སྨན་གྱི་ལྟེ་གནས་ཁང་གི་སྨན་པ་ཝི་ལི་ཡམ་ར་སི་ཀ་ཡིས། Nobody under the age of 12. ལོ་12་མན་ཆད་སུ་གང་ལ་ཡང་སྔོན་འགོག་སྨན་ཁབ་ཐོབ་མེད་པ་རེད། དེ་འདྲ་ཡིན་དུས་ནད་ཡམས་ཕོག་སླ་བའི་ཕྲུ་གུའི་གྲངས་འབོར་ཆེན་པོ་རེད། ལྷོ་ཕྱོགས་ཁུལ་དུ་སྔོན་འགོག་སྨན་ཁབ་བརྒྱབ་པའི་མི་གྲངས་ཉུང་ཉུང་ཡིན་པའི་ཐོག་ལ། ཏོག་དབྱིབས་ཀྱི་རིགས་ཌེལ་ཊ་ཁྱབ་གདལ་མགྱོགས་པོ་འགྲོ་བཞིན་པར་བརྟེན། གནས་སྟངས་ཁག་ཤོས་ཆགས་བསྡད་ཡོད་རེད་ཅེས་མཁས་པ་ཚོས་བརྗོད་ཡོད། ད་དུང་མངའ་སྡེ་ཕློ་རི་ཌ་དང་ཊེག་སཱས། ཨེ་རི་ཛོ་ན་སོགས་ཀྱི་འགོ་ཁྲིད་ཚོས་ཁ་རས་ངེས་པར་དུ་གོན་དགོས་རྒྱུ་བཀག་འགོག་བྱས་པ་རེད། འོན་ཀྱང་སློབ་གྲྭ་ཁག་ཅིག་གིས་མངའ་སྡེའི་བཀའ་ཕབ་པ་ལྟར་སྲུང་གི་མེད་པ་རེད་འདུག་ཌིའུག་གཙུག་ལག་སློབ་གྲྭའི་སྨན་པ་ཌེ་ནི་བེན་ཇ་མིན་གྱིས། If schools go into the school year without masking and གལ་སྲིད་སློབ་ཕྲུག་རྣམས་སློབ་གྲྭར་ཕྱིན་ནས་སྤྱི་ཟླ་9་པ་ནས་12་བར་ཁ་རས་མ་གོན་ནས་འཛིན་གྲྭར་སོང་བ་ཡིན་ན། སློབ་གྲྭར་ཡོང་མཁན་སློབ་ཕྲུག་མང་ཆེ་བར་ནད་འགོས་ཀྱི་རེད། ལོ་སྔོན་མ་ལས་ལྷག་པ་ནད་དེ་འགོས་ཁྱབ་ཆེ་བ་ཡོད་པ་རེད། It's that transmissible. It's much more transmissible than it was last year. ཕྲུ་གུའི་འགོས་ནད་སྐོར་མཁས་པ་སྨན་པ་ཌེ་ནི་བེན་ཇ་མིན་གྱིས། སློབ་གྲྭའི་ནང་ཁ་རས་གྱོན་ན་ཏོག་དབྱིབས་ནད་དུག་བཀག་འགོག་ཇི་ལྟར་བྱེད་ཐུབ་ཀྱི་ཡོད་མིན་གྱི་ཞིབ་འཇུག་ཁག་གསུམ་ནང་མཉམ་ཞུགས་བྱས་པའི་སྐབས་སུ། And we studied over a million children and adults. ང་ཚོས་སྔ་ལོའི་དཔྱིད་ཀར་ཕྲུ་གུ་དང་མི་རྒན་པ་ས་ཡ་1་ལྷག་ལ་ཞིབ་འཇུག་བྱས་པའི་སྐབས། ཕན་ཚུན་རྒྱང་ཐག་མ་བཞག་པ། འགྲིམ་འགྲུལ་སྣུམ་འཁོར་གྱི་བསྡད་སར་རྒྱང་ཐག་མ་བཞག་པ་དང་། སློབ་གྲྭར་སློབ་ཕྲུག་ཚང་མ་འཛོམས་པ་རེད། དེ་དུས་ཕྲུ་གུ་གཅིག་ལ་ཏོག་དབྱིབས་ནད་འགོས་ཡོད་ན། སློབ་གྲྭའི་ནང་གཞན་ཞིག་ལ་ནད་འགོས་རྒྱུ་ནི་1%་ཡང་ན་དེ་ལས་ཉུང་བ་རེད། དེར་བརྟེན་ཁ་རས་གོན་ན་ནད་ཁྱབ་གདལ་བཀག་ཐུབ་ཀྱི་ཡོད་པ་གསལ་པོ་བསྟན་པ་རེད། ཁ་རས་ངེས་པར་དུ་གོན་རྒྱུར་ངོ་རྒོལ་བྱེད་མཁན་ཚོས་དེ་ལྟར་བཀའ་བཏང་ན། ཁོང་ཚོའི་རང་དབང་རྡོག་རོལ་འགྲོ་གི་ཡོད་པ་དང་། ཁ་རས་གོན་རྒྱུ་ནི་མི་སྒེར་གྱི་གདམ་ག་དང་འགན་འཁུར་ལ་ཐུག་གི་ཡོད་རེད་ཅེས་བརྗོད་ཀྱི་ཡོད། མི་གཞན་མང་པོས་གཞུང་ལ་ཡིད་ཆེས་མ་བྱས་པ་དང་། གཞུང་གི་སྔོན་འགོག་ཁབ་ཚད་ལྡན་ཡིན་པ་བཤད་སྟངས་ལ་ཡིད་ཆེས་བྱེད་ཀྱི་མེད་པ་རེད། མཁས་པ་ཚོས་སྔོན་འགོག་སྨན་ཁབ་མི་གང་མང་ལ་བརྒྱབ་རྒྱུ་ནི་ནད་ཡམས་ཚོད་འཛིན་བྱེད་རྒྱུའི་ཐབས་ལམ་གཙོ་བོ་ཡིན་པ་བཤད་ཀྱི་ཡོད། ཝན་ཌར་བིལ་གཙུག་ལག་སློབ་གྲྭའི་སྨན་པ་ཝི་ལི་ཡམ་ཤེꯐ་ནར་གྱིས། If we vaccinate the community, གལ་སྲིད་ང་ཚོས་སྤྱི་ཚོགས་ནང་སྨན་ཁབ་བརྒྱབ་ཡོད་ན། སློབ་གྲྭ་ལ་ཉེན་ཁ་མེད་པ་རེད། སློབ་གྲྭ་སྒོ་ཕྱེ་བའི་སྐབས་ལ་ལོ་12་ཡན་ཆད་ཀྱི་ཕྲུ་གུ་ཚང་མར་སྔོན་འགོག་ཁབ་བརྒྱབ་དགོས་པ་གསལ་པོ་རེད། ཁོང་ཚོ་ཚང་མར་སྨན་ཁབ་ཐོབ་མེད་པ་རེད། Vaccinated. ཨ་རིའི་ནང་ཏོག་དབྱིབས་ཀྱི་རིགས་ཌེལ་ཊ་ཁྱབ་གདལ་མགྱོགས་པོ་འགྲོ་བའི་སྐབས་འདིར། ཨ་མི་རི་ཀའི་ཕྲུ་གུའི་ནད་སྐོར་ཞིབ་འཇུག་སློབ་ཁང་གིས་སྔོན་འགོག་སྨན་ཁབ་སྐོར་ཐག་གཅོད་གནང་མཁན་ཚོར་ཕྲུ་གུ་ལོ་5་ནས་11་བར་ཏོག་དབྱིབས་སྔོན་འགོག་ཁབ་བེད་སྤྱོད་མགྱོགས་པོ་གཏོང་ཆོག་རྒྱུ་བཟོ་དགོས་པ་འབོད་སྐུལ་ཞུས་ཡོད་པ་དང་། ཆོག་མཆན་ཐོབ་པ་ལ་ཟླ་བ་ཁ་ཤས་འགོར་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཌེ་རི་ཡ་ཌི་ཀེ་ཊི་གིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།